ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་ལ། གོང་ས་མཆོག་གིས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ལེགས་པར་གྲུབ་སྟེ། ཆོས་ཞུ་བ་རྣམས་རང་ཡུལ་དུ་ཕྱིར་ལོག་བཞིན་པ་དང་། གོང་ས་མཆོག་གིས་མུ་མཐུད་དུ་ལ་དྭགས་དུ་མཛད་འཕྲིན་སྐྱོང་བཞིན་ཡོད་འདུག་དེ་ནས་གསེར་རྟ་རྫོང་ཐོག་སུ་གྲྭ་བ་ཞིག་གིས་གོང་ས་མཆོག་བོད་ལ་ཕེབས་སུ་འཇུག་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་བྱས་ཡོད་པའི་གནས་ཚུལ་དང་། དེའི་རྗེས་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་གཉིས་གློད་གྲོལ་བཏང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། གོང་ས་མཆོག་གིས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ལེགས་པར་གྲུབ་སྟེ། ཆོས་ཞུ་བ་རྣམས་རང་ཡུལ་དུ་ཕྱིར་ལོག་བཞིན་ཡོད་པ་དང་། གོང་ས་མཆོག་གིས་མུ་མཐུད་དུ་ལ་དྭགས་ས་ཁུལ་དུ་མཛད་འཕྲིན་སྐྱོང་བཞིན་ཡོད་འདུག་ཚེས་12ཉིན་ལ་དྭགས་སུ་ཡོད་པའི་ཕོ་བྲང་ཞི་བའི་ཚལ་དུ་གོང་ས་རྒྱལ་བ་རིན་པོ་ཆེ་གིས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་33པ་ལེགས་པར་གྲུབ་གནང་སྟེ། ཆོས་ཞུ་བ་རྣམས་ཀྱིས་རིམ་བཞིན་དཀྱིལ་འཁོར་ལ་མཇལ་ཁ་ཞུས་པའི་རྗེས་སུ་རང་ཡུལ་དུ་ཕྱིར་ལོག་བཞིན་ཡོད་པ་དང་། གོང་ས་མཆོག་གིས་ཚེས་15ཉིན་ལ་དྭགས་གླེ་ས་གནས་སུ་རུ་ཐོག་དགོན་པ་དབུ་འབྱེད་གནང་ཡོད་པ་དང་། ཚེས་16ཉིན་ལ་དྭགས་ཁ་ཆེའི་ཚོགས་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་གསོལ་ཚིགས་འདེགས་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་ཡོད་འདུག་ད་ཐེངས་དུས་འཁོར་དབང་ཆེན་ཐེངས་33པ་གོ་སྒྲིག་ཚོགས་ཆུང་གིས་གསལ་བསྒྲགས་ཤིག་སྤེལ་བ་ལྟར་ན། ད་ཐེངས་དུས་འཁོར་དབང་ཆེན་སྐབས་ཡོང་འབབ་ཧིན་སྒོར་ས་ཡ་123ལྷག་བྱུང་ཡོད་པ་དང་། དེའི་ནང་ནས་ས་ཡ་160ལྷག་འགྲོ་སོང་དང་། ད་ལྟ་ཧིན་སྒོར་ས་ཡ་6ལྷག་ལྷག་བསྡད་ཡོད་པ་རེད་འདུག་དཀར་མཛེས་ཁུལ་གསེར་རྟ་རྫོང་ཐོག་སུ་གྲྭ་བ་ཞིག་གིས་གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་སུ་འཇུག་དགོས། བོད་ལ་རང་དབང་དགོས་ཞེས་ངོ་རྒོལ་སྐད་འབོད་བྱས་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་7 པའི་ཚེས་9ཉིན་ཉིན་གུང་ཆུ་ཚོད་12ཙམ་ལ་དཀར་མཛེས་ཁུལ་གསེར་རྟ་རྫོང་ཐོག་ཏུ་གྲྭ་བ་ཤེར་སྐྱབས་ལགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་སུ་འཇུག་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་དང་ཡིག་ཆ་གཏོར་ཏེ། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་དང་སྐད་འབོད་བྱས་ནས། སྐར་མ་ལྔ་དྲུག་ཙམ་སོང་བའི་རྗེས་སུ། ས་གནས་དྲག་ཆས་ཉེན་རྟོག་པ་དང་དམག་མི་མང་བོ་ཞིག་ཡོང་ནས། ཁོང་འཛིན་བཟུང་བྱས་ཏེ་གསེར་རྟ་རྫོང་ཉེན་རྟོག་ཁང་ལ་བཙན་ཁྲིད་བྱས་ཡོད་པ་མ་ཟད། དེ་མ་ཐག་གསེར་རྟ་རྫོང་ཁོངས་ཀྱི་དྲ་རྒྱ་སོགས་བརྒྱུད་ལམ་ཡོངས་རྫོགས་བཀག་འགོག་བྱས་ཡོད་འདུག་གྲྭ་ཤེར་སྐྱབས་ལགས་ནི་དེང་སྐབས་ལོ་ན་20ཡིན་ཞིང་། གསེར་རྟ་ནུབ་ཟུར་དགོན་པའི་དགེ་འདུན་པ་ཡིན་ལ། དེང་སྐབས་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་དུ་སློབ་གཉེར་གནང་བཞིན་པའི་སློབ་མ་ཞིག་ཡིན་འདུག་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་གཉིས་གློད་གྲོལ་བཏང་ཡོད་འདུག་བོད་ནས་འདི་གར་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གཞུང་གིས་2012ལོར་འཛིན་བཟུང་བྱས་ནས་ལོ་གཉིས་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་མཚོ་སྔོན་འབའ་རྫོང་གི་དགེ་འདུན་པ་བསྟན་འཛིན་རང་ཤར་ལགས་སྤྱི་ཟླ་7 པའི་ཚེས་14ཉིན་གློད་གྲོལ་བཏང་ནས་འབའ་རྫོང་ཕ་ཡུལ་ལ་འབྱོར་སྐབས། འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་གཙོས་པའི་ས་གནས་བོད་མི་ཚོས་རྟེན་འབྲེལ་གྱི་ཁ་བཏགས་འཐེན་པ་སོགས་ཕེབས་བསུ་བྱས་འདུག་ཕྱི་ལོ་2012ལོའི་ཟླ་བ་3 པའི་ཚེས་18ཉིན་མཚོ་སྔོན་མཚོ་ལྷོ་ཁུལ་འབའ་རྫོང་གི་འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་གཙོས་པའི་བོད་མི་སྟོང་ཚོ་བརྒལ་བས་རྒྱ་ནག་གི་དྲག་པོའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་པའི་སྐབས་སུ་བསྟན་འཛིན་རང་ཤར་ལགས་འཛིན་བཟུང་བྱས་ཡོད་པ་རེད། ཡང་2008ཀྱི་ལོར་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་བོད་ནང་གི་གནས་ཚུལ་ཁྱབ་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པའི་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ངག་ཆུང་ལགས་ལོ་དྲུག་རིང་ལ་བཙོན་འཇུག་ཁྲིམས་ཐག་བྱས་པའི་རྗེས་སུ། སྤྱི་ཟླ་7 པའི་ཚེས་8ཉིན་གློད་གྲོལ་བཏང་ཡོད་ན་ཡང་། གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་འདུག་ནགས་ཤོད་འབྲི་རུ་ཁུལ་གྱི་སྒོམ་དགོན་གསར་དགོན་པའི་དགེ་འདུན་པ་བསྟན་འཛིན་ལྷུན་གྲུབ་ལགས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་འདུག་དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། དགེ་འདུན་པ་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་སྤྱི་ཟླ་5 པའི་ནང་གི་རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན་མོ་ཞིག་ལ། ཤར་ཆུ་གྲོང་ཚོའི་ནང་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གནས་བབ་སོགས་ཀྱི་སྐོར་ལ་གཏམ་བཤད་གནང་བཞིན་པའི་སྐབས། རྒྱ་ནག་གི་ཉེན་རྟོག་པ་འབྱོར་ནས་འཛིན་བཟུང་བྱས་ཡོད་འདུག་ས་གནས་བོད་མི་རྣམས་ཀྱིས་རྒྱ་ནག་གི་འབྲེལ་ཡོད་ཚན་པར་སྐུ་ཞབས་བསྟན་འཛིན་ལྷུན་གྲུབ་ལགས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་འདྲི་སྐབས། ཁོང་གིས་ནང་ལྷ་ཛམ་བྷ་ནེ་རིའི་གཏེར་ཁ་སྔོག་འདོན་སྐབས་སུ་ངོ་རྒོལ་གཙོས་པའི་རྒྱལ་ཁབ་བདེ་འཇགས་ལ་འདོན་པའི་ལས་ཀ་མང་བོ་ཞིག་བྱས་ཡོད་པ་ལན་འདེབས་བྱས་ཡོད་འདུག་ཁོང་ད་ལྟ་ས་གནས་གང་དུ་བཀག་ཉར་བྱས་ཡོད་པ་དང་སྐུ་གཟུགས་ཀྱི་གནས་སྟངས་སྐོར་ཤེས་རྟོགས་མེད་པར་གྱུར་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།